ལོ་གསར་པ་སླེབས། ཚང་མ་སྐྱིད་པོ་བཏང་། སྤུན་ཀྱག་ནང་མི་ཚང་མ་ནང་ལ་སྐད་བཏང་ཤོག་ལོ་གསར་པ་སླེབས། ཧེ་པི་ལོ་གསར། བོད་མི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལོ་ཞོགས་པ་བདེ་ལེགས། ད་དང་པོ་ང་གཉིས་ཁ་ལག་ཟ་པི་ཛ་ཟ་བྱས་ནང་ལ་ར་དེ་ཅིག་ཐང་ཆད་འདུག་ད། འོ་འདི་ལམ་སང་གཟུགས་པོ་འཁྲུད། ཨ་ནི་སྒྲིག་ཆས་དེ་ཚོ་མགྱོགས་པོ་མགྱོགས་པོ་འཁྲུད། ཨ་ནི་ཝ་ཤིང་མ་ཤིན་བཏང་ཡིན་པ། འཁྲུད་ལ་ལག་པ་འཁྲུད་མེད་ད། ཝ་ཤིང་མ་ཤིན་བཏང་། ཨ་ནི་དེ་ནི་ལམ་སང་ཉལ་བཞིན་ཡོད། ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་7་པ་ཙམ་རེད་ཤག་ང་ཏོག་ཙམ་ཅིག་སྔ་པོ་ལངས་ཡིན་པ། ཅིག་འདྲེ་ལེའོ་འགྲོ་ས། ང་དེ་རིང་ཌེ་ཨོཕ་རེད་ར། ད་ངེད་ཀྱི་ཁ་ཟས་དང་དེ་ཚོ་སྡེར་ཁ་དེ་ཚོ་འདྲེ་ཡ་གྲ་སྒྲིག་བྱེད་དགོས་བསམ་སོང་། དེ་གི་ད་ཉོ་ཆ་ཁ་ཤས་ཤིག་བརྒྱབ་འདུག་ཨ་ནི་མཉམ་དུ་ང་དེ་རིང་སྐྲ་གཏུབ་ག་འགྲོ་དགོས་འདུག་ཡ། སྐྲ་མ་གཏུབ་ནས་ཡུན་རིང་པོ་འགྲོ་སྟེ། སྐྲ་ཡུན་རིང་པོ་རེད་ཡ། ད་འདི་ག་སྟ། སྐྲ་རིང་པོ་བོད་ཨ་ནི་ད་ཁ་ཐུག་འགྲོ་རེད་ད། ལེ་ཡར་གང་ས་ཁ་ཐུག་དང་འདི་ཅིག་སྐྲ་འདི་གཏུབ་ར་ལེ་ཡར་འགྲོ་སོས་འདི་ཅིག་ཚོན་སྣ་འགྲོ་ཅིག་བཏང་དགོས་བསམ་སྟེ་ད་རིང་། དངོས་གནས་ང་ལཱ་སི་ཊི་ན་ནིང་ལོ་བྱས་ར་མ་སོང་ཡ། ན་ནིང་ལོ་བྱས་ར་མ་སོང་། ཁང་གྲྭ་ལ་ཚོགས་འགྲོ་ཆ་ཆང་ས་དང་ཨ་ནི་ཁང་པ་ད་ང་གཉིས་ཁང་པ་དེ་སེ་ཊལ་བྱས་རོ་ད་ཆང་ས་དང་དེ་ཚོ་གི་ཡོད་སྐོར། འོ་འདི་གི་ཨ་ནི་ད་རིང་ང་སྐྲ་ཤད་གཏུབ་ག་འགྲོ་བསམ་སོང་། ང་ཀོ་རི་ཡན་གྱི་སེ་ལོན་ཅིག་ཡོད་རེད། ང་ཚོ་ནང་འགྲམ་ལ་རྟག་པར་ང་འོ་འདིར་འགྲོ་གི་ཡ། ད་ད་ལྟ་ཨེ་པོའིན་མེན་ཊི་རག་ཡོད་མེད་ད་ཧ་མ་སོང་ད། ཡིན་ནའི་ཉི་མ་ཁྱོད་ཚོ་གི་བི་ཌི་ཡོ་ཅིག་ལྟ་ན་ཡང་མཐོང་། ངས་སྐྲ་དེ་ག་ཅིག་བཟོས། སྐྲ་གཏུབ་བྱས་ར་ཨ་ནི་དེ་བཟོ་དེ་དུས་ང་ཚོན་ཁྲ་རོ་ཁྱེར་བཏང་མེད་ཡ། ཉི་མ་ཉི་མ་ད་ལོ་གཉིས་གསུམ་སྔོན་ནས་ཚོན་ཁྲ་བཏང་ཡོད་རྒྱུ། ད་འདི་ད་རྩ་བ་རྩ་བ་ལ་སླེབས་ད། འོ་འདི་ད་ང་ད་རིང་དེ་ཅིག་ཚོན་ཁྲ་རོ་ཅིག་བཏང་དགོས་བསམ། ཧའིབ་རོ་ཅིག་ཡ། ཚོན་ཁྲ་རོ་ཅིག་བཏང་། སྐྲ་འདི་དེ་རིང་ཐུང་རང་འཇགས་བཞག་ར་ཨ་ནི་ལེ་ཡར་བཟོ་དགོས་བསམ་སོང་ཡ། སྐྲ་ཡོད་ཤི་ན་བིག་འདུག་ཡ། དེ་ཨོ་སི་ཀྲེ་ལི་ཡ་ལ་ག་རེ་ཡིན་ན་ཧ་མ་སོང་། ཆུ་འདི་གི་ཡིན་རྒྱུ་རེད་ཡ། ང་ཚོ་ད་ཊེབ་ཝ་ཊར་བཏུང་གོ་ར། འོ་འདི་གི་ཊེབ་ཆུ་ཀ་ལ་ནས་བཏུང་གོ་ར། འོ་འདི་གི་ང་ཚོ་ཕིལ་ཊར་འདི་རྒྱག་ཡོད་ད་ར། ཡིན་ན་ད་དུས་ཨོ་སྐྲ་ཡོད་བིག་འདུག་ཨ་ནི་ད་ཡག་པོ་མི་འདུག་སྐྲ་ཞེ་ན་ཚོ་པའི་བིག་འདུག་ཡ། འདི་ད་ད་རིང་འདི་ཅིག་མཛེས་བཟོ་བྱ་བ་འགྲོ་དགོས་བསམ་སོང་། ད་མཛེས་བཟོ་ལབ་ན་སྐྲ་དེ་ཚོ་འདི་ཅིག་བཟོ་བ་འགྲོ་དགོས་བསམ་སོང་ཡ། རྒྱུན་རིང་པོ་བྱས་ར་མ་སོང་། འོ་འདི་གི་ཨ་ནི་ད་རིང་གི་outfit of the day། ཇ་མ་སྙིང་རྗེ་མོ་ཞིག་གྱོན། ཕེག་ཊི་རི་ཁ་ཆེ་ཇ་མ་སྙིང་རྗེ་མོ་ནག་འགྲོ་ཞིག་གྱོན། ད་སྐྲ་རིང་ཐུང་འདི་ག་ས་ད། སྐྲ་རིང་ཐུང་ད། སྐྲ་དེ་རིང་པོ་ད། དེ་རིང་པོ་འགྲོ་ཆ་ད་འདི་ག་ས་འགྲོ་ཞིག་ད་རིང་ཐུང་རང་འཇགས་བཞག་དགོས་བསམ་སོང་། ད་གཏུབ་པ་ནས་རྩིབ་ཏོ་ནས་མིན་ད། རྩིབ་ཏོ་ནས་དེ་དེ་ཅིག་ཡ། ཕི་རི་ཛི་འགྲོ་ད་དེ་ཅིག་སེང་གེ་སེང་གེ་འགྲོ་ཞིག་ད། འོ་འདི་གི་ད་ང་ད་ལྟ་སྐྲ་བཀྲུས་མེད་ཡ། ད་ལྟ་སེ་ལོན་འདི་ལ་ཁ་ཅིག་རེད། ཁོང་ཚོ་སྐྲ་བཀྲུས། སྐྲ་གཏུབ་ཀྱི་ར་ནི་སྐྲ་བཀྲུ་ཡ་ད་ཚང་མ་ཨིན་ཀླུ་ཌི་ཡོད་ར། ནི་འདི་ག་ལ་ཚོན་ཁྲ་ཞིག་བཏང་། ག་འདྲ་འདུག་བྱས་ནི་སྟོན་གོ་ཚང་མ་ལོ་ལ། ཨོ་ཨ་ནི་ག་དུས་ཀྱི་ཤེས་རེད། སྐྲ་ལག་པ་འཆང་འདི། ད་ང་ད་ལྟ་ཨེ་པོའིན་མེན་ཊི་འདི་ད་ལྟ་འགྲོ་ཡ་ར་མ་སོང་། ད་ལྟ་འགྲོ་ཡ་ར་མ་སོང་། ཆུ་ཚོད་11་རེད་ཤག་འདི་སྔོན་ནས་ཨ་ནི་ང་ནང་གཙང་མ་འགྲོ་སོང་། ཨ་ནི་ད་རིང་ང་ཚོ་མཆོད་པ་དེ་ཚོ་ཕུལ་ཡ་ཡོད་རེད་ད། མཆོད་པ་ཕུལ་ཡ་ལ་ད་ལོ་གསར་ག་ཅིག་ཁ་ཟས་ད་དེ་ཚོ་ཡ་ཕུལ་ཡ་ཡོད་རེད་ལས། ད་ད་རིང་ནི་ད་མཆོད་པ་བཤམས་ཡ་རེད་ད། འོ་འདི་ཡིན། ང་ཞོགས་ཀས་གདོང་པ་ཡིན་དུས་འདི་བྱེད་བཞིན་ཡོད། བྱེད་ཤག་ཨ་ནི་ཚ་ཡི་ར་ང་འདི་སེ་ལོན་གྱི་ཨེ་པོའིན་མེན་ཊི་ཚར་ཚར་ཡི་ར། འདི་ནི་ཅིག་ཅེ་ང་གཉིས་མཉམ་དུ་ཉོ་ཆ་རྒྱག་འགྲོ་བསམ་སོང་། ནི་ཨ་ཅག་དང་ད་ལྟ་ཅོ་ཅོ་ཨ་ཅག་དང་ཅོ་དཀོན་མཆོག་གི་འདི་ལས་ས་ཕོན་ལས་ཡོད། ཤིང་ཏོག་འདི་ཚོ་ཁ་ཤས་ཤིག་མ་ཉོས། ཁོང་ཚོས་ཁྱེར་ལས་འོ་ལ་ཟེར། འོ་འདི་གི་ཨ་ནི་ངས་ད་ལྟ་སྒྲིག་རྒྱུ་ཞོར་ར་འོ་འདི་ཅིག་སྟོན་དགོས་བསམ་སོང་། ད་ལྟ་བར་དུ་ང་ཚོའི་ནང་གི་ཊུར་ཨེ་འདྲ་བྱས་བྱེད་མྱོང་མེད་ཡ། ད་ནང་གི་ཊུར་ད་ད་ལྟ་ད་ཆོས་འགྲོ་བསམ་གྱི་མི་འདུག་ཡ། དམིགས་བསལ་གལ་ཆེ་ཡོད་མ་རེད། ཡིན་ནའི་མཆོད་ཁང་འདི་ཡ་ཅིག་སྟོན་དགོས་བསམ་སོང་། བོད་པའི་ནང་ཅིག་ཡིན་ན་ད་ར་མཆོད་ཁང་ཅིག་ཡོད་ཡ་གལ་ཆེན་པོ་དཔེ་ད། ཨ་ནི་ང་གཉིས་ཀྱི་ཨེ་པཱརޓ་མེན་ཊི་ནང་ལོགས་ལ་རུམ་གཉིས་ཡོད་རེད། རུམ་གཉིས་ནི་ཨ་ནི་རུམ་གཅིག་འདི་མཆོད་ཁང་སུ་སྔོན་མ་ཡིན་ན་གེ་སི་ཧའུ་སི་རེད་ད་ར། ད་གེ་སི་རུམ་རེད། ཨ་ནི་གེ་སི་རུམ་འདི་ད་མི་ཞེ་དྲག་ཞེ་དྲག་འགྲོ་ཡོད་མ་རེད། ད་མང་ཆེ་ང་ཚོ་ལི་ཝིང་རུམ་ཆེན་པོ་དཔེ་ཡོད་རེད། ལི་ཝིང་རུམ་ལ་ཀའུ་ཆི་འདི་འཐེན་ནས་ཉལ་ཁྲི་བཟོས་ཡོད་ཤག་འོ་འདི་ཡོད་རེད་ཡ། ཨ་ནི་གེ་སི་ཊི་ལ་ན་ལི་ཝིང་རུམ་ལ་ཉལ་ན་འགྲིག་འདུག་དེ་མེད་ན་ཉལ་ཁྲི་གདན་དབོར་ནས་མཆོད་ཁང་ནང་ལོགས་ལ་ཉལ་ན་ཏག་ཏག་འགྲོ་བྱེད་ཀྱི་འདུག་ཡ། འོ་འདི་གི་ཨ་ནི་ད་ད་རིང་མཆོད་ཁང་འདི་ཅིག་སྟོན་དགོས་བསམ། འོ་འདི་གི་ཨ་ནི་ང་ཚོ་མཉམ་དུ་ཕེབས་ཤོག་ཨ་ནི་ང་གཉིས་ཀྱི་རུམ་གཞན་པ་ཅིག་འདི་པེན་ཊིང་ཞིག་ད་འདི་ཨོ་ཡིལ་པེན་ཊིང་རེད་ཡ། ཉི་མ་ཡང་ང་གཉིས་འདི་སྒྲོན་པ་ག་རཱཇ་སེལ། སན་ཤའིན་ཀོ་སི་ལ་ག་རཱཇ་སེལ་ཅིག་སྒྲོན་ད་ར། དེ་ལ་པེན་ཊིང་འདི་འདུག་ཨ་མ་པེན་ཊིང་འདི་འདྲ་སྙིང་རྗེ་མོ་འདུག་ཨོ་ཡིལ་པེན་ཊིང་ཡོད་དེ། ཨོ་ཡིལ་པེན་ཊིང་རེད་ད། ཨ་ནི་སྐྱེ་དམན་དེ་ཡིས་ད་ཨོན་ལའིན་བཙོང་ཡ་ཡིན་ལབ་སོང་ཡ། ཨོན་ལའིན་ལ་སྒོར་མོ་ཧ་ཚོ་སྒོར་མོ། ད་གོང་ཆ་ནི་སྒོར་མོ་50་ཡིན་ན་གཅིག་ལ་བཙོང་ཡ་ཡིན་ལབ་སོང་། ཨ་ནི་ཁྱོ་ག་དེ་ང་ནི་ན་འགྲོ་ས། ཁྱོ་ག་དེ་ལ་སྐད་ཆ་དྲིས། སྐྱེ་དམན་དེ་མིན་ད་དེ་ཁྱོ་ག་དེ་སྐད་ཆ་དྲིས་ད་ར། ཁྱོ་ག་དེ་ཡིན་ལབ་སོང་། ཁ་ལ་སོ། སྒོར་མོ་10་ལ་སྒོར་མོ་10་སྤྲད་ན་འགྲིག་ས་རེད་ལབ་སོང་ཡ། སྒོར་མོ་10་མགྱོགས་མགྱོགས་པོ་སྤྲད་ནས་ཉོས་ཡིན་པ། ལགས་སེ་སྐྱེ་དམན་འདི་སླེབས་ཚར་ར། ད་ང་ཚོ་ཅ་ལག་ཉོ་རྒྱུ་ང་ཚོ་ཚུར་པལ་བྱས་ནས་བཞག་ཡོད་ར། ཚུར་བརྩིགས་ནས་བཞག་ཡོད་ར། སྐྱེ་དམན་འདི་སླེབས་ཚར་ར། ཨོ་འདི་ང་ད་ལྟ་ར་ཨོན་ལའིན་ན་བཏང་ཡིན་ལབ་ཤག་ཨ་ནི་ཨོན་ལའིན་ན་བཙོང་ཡ་ཡིན། ག་རེ་སྒོར་མོ་50་རེད་70་རེད་ཅིག་བཙོང་ཡ་ལབ་སོང་། ངས་ལབ་པ། ང་འདི་ཉོས་ཚར་ཡིན། ཁྱོ་ག་འདི་གིས་ང་ལ་སྒོར་མོ་10་ལ་སྤྲད་འོ་ལབ་སོང་། འདི་ང་ཚོ་ཉོས་ཡིན་ལབ་པ། ཨ་ནི་ད་གལ་མ་ལ་སྐྱེ་དམན་འདི་ཞེ་དྲག་ནག་འགྲོ་མི་འདུག་ད་ར་ཡིན་ནི་ད། ཁས་ལེན་བྱས་ཚར་ར། འོ་འདི་གི་ཨོའིལ་པེན་ཊིང་འདི་དེ་ལ་ཉོ་རྒྱུ། ག་རཱཇ་སེལ་ཁང་པ་ཡོད་རྫིག་པོ་འདུག་ཨའོ་མ་མ་མ་སན་ཤའིན་ཀོསཊ་ལ་འགྲོ་དུས་སྐབས་སུ་ཡ། ཁོ་ཚོ་ད་ཁྱོ་ག་སྐྱེ་དམན་ད་ནི་ཌའུན་སའིཛ་བྱས་ཁོ་གཉིས་ཝོལ་ཊོ་འགྲོ་ཡོད་ད། ནང་གི་ཅ་ལག་ང་ཚོ་བཙོང་གི་འདུག་ཨ་ནི་འདི་ནི་ཉོ་རྒྱུ་རེད། ད་ང་ནི་མཆོད་ཁང་འདུག་བྱེད་འགྲོ་ར། མཆོད་ཁང་ལ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལགས། འདི་ང་གཉིས་ཀྱི་མཆོད་ཁང་རེད། མཆོད་ཁང་དེ་ཆེན་པོ་པོས་རུམ་གཅིག་ཆ་ཚང་མཆོད་ཁང་ར། ཨ་ནི་སྒང་ལ་ཐང་ག་དང་ཆ་ཚང་བྱས། ཨ་ནི་ཤམ་བུ་དེ་དུས་ཆེན་ཚང་མ་དཀར་ཡིན་པ། ཤམ་བུ་དཀར་དང་ཤམ་བུ་དཀར། ཤམ་བུ་དང་ཆ་ཚང་ཡ་བལ་ཡུལ་ནས་མངགས་རེད་ཡ། བལ་ཡུལ་ནས་མངགས་དེ་ཤམ་བུ་ཆ་ཚང་ཅིག་དཀར། ཨ་ནི་མཆོད་གཤོམ་དེ་ང་གཉིས་སན་ཤའིན་ཀོསཊ་ནས་ཉོ་རྒྱུ་རེད་ཡ། ཕ་ཨོར་ག་འགྲོ་ཡིན་པ། གཅིག་སྒྲིལ་དང་ཅོ་ཁྲི་ལི་ཨོར་ག་འགྲོ་ཤག་གང་དང་ཝོཤ་དང་གཉིས་ཆ་ལོག་ཨ་ནི་ཊིམ་པར་རེད། ད་ཊིམ་པར་དག་པོ་ཡག་པོ་དཔེ་རྒྱག་ཤག་ནང་མི་གཅིག་ག་ཅིག་རེད་ཤག་ཨ་ནི་ད་ལྟ་དེ་ཟུར་ལ་གློག་ཅིག་བསྒར་དང་། གློག་དེ་ཚང་མ་གང་ཚང་མ་ཁོ་ར་རྒྱན་ག་རེ་རེད། དུས་ཕྱི་ནི་ད་གྲུ་བཞི་འགྲོ་སྲོལ་ཡོད་ཡ། ད་ལྟ་ངས་པར་ད་མ་འཐེན་བཞིན་པ་ཁ་ཆེ་ལ་ན། གློག་དེ་སྟོན་དགོས་བསམ་ས། འོ་དེ་ད་ངས་པར་ད་དེ་ཡ་བཙལ་ནས་ནི་ཅིག་ད་ལ། ཨ་ནི་ཡོད་ཡོད་ཡག་པོ་ལི་རེད་ཡ། དེ། པར་ད་མ་པེན་ཅིག་ད་དེ་ཡོད་ཁྱེར་བ་ད། དེ་བྱས། ཨ་ནི་དེ་ནས་ཡང་བསྐྱར་ཞིག་སྟོན་དགོས་ར། ད་ལྟ་ཡོད་པའི་ཡག་པོ་ལས་དེ་ནི་མ་ཞོགས་ཀྱི་ཉི་མ་ཤར་གྱི་ར། ཉི་མ་དེ་ནི་མ་ཆ་ཚང་ཉི་མ་གི་བེད་དུ་དེ་རིང་ཕྱིན་དེ་ཡིན་ར། ད་དེ་ང་གཉིས་ཀ་ཅིག་མཆོད་ཁང་རེད། ང་གཉིས་ཀྱི་མཆོད་ཁང་བྱས། ཨ་ནི་ངས་དུས་ཕྱི་ནས་དེ་ཚོ་འགྲིག་ཡིན་པ། ཁ་ཟས་དེ་ཚོ་ཆ་ཚང་ཡོད། དེ་བཟོས་སྐྱོར་ཅིག་དེ་ཨ་མ་ལགས་དང་ཅོ་ཅོ་ཁོང་ཚོ་གི་ཁ་ཟས་བཟོས་སྐྱོར་ཡ། ལོ་གསར་ཁ་ཟས་ད་ལོ་རྟག་པ་སྙིང་རྗེ་ཁོང་ཚོས་བཟོས་ཡོད། ནང་ལ་ཅིག་སྡེར་ཁ་སྒྲིག་ཡ་ཡོད་ཅིག་ཡ། དེ་བྱས། ད་ད་ལྟ་དེ་ཚོ་ཆ་ཚང་ངས་དུས་ཕྱིན་བཞག་དང་། ང་ད་ལྟ་སྒྲིག་སྟངས་དེ་ཚོ་ཏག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 ་སྒྲིག་ཡོད་མེད་ཧ་གོ་མ་ར་ནི། ཅིག་ཏྲེ་ལི་ར་ང་གཉིས་མཉམ་དུ་མཉམ་དུ་བལྟ་ཡ་རེད་ཡ། ཨ་ནི་དེ་མཆོད་མེ་དེ་མཆོད་མེ་དང་མཆོད་མེ་དེ་ཆ་ཚང་ང་གཉིས་ཆང་ས་ལ་རྔན་པ་རག་ས། ཨ་ནི་གར་ད་མཆོད་ཁང་ནང་ལ་མཆོད་ཁང་དུ་ཡོད་དུས་འདྲ་སྐྱིད་རུ་མི་འདུག་སེམས་པ་དཔེ་སྐྱིད་འདུག་ཡ། ག་དུས་ད་ང་གཉིས་ཅིག་ཏྲེ་ང་གཉིས་གོམས་གཤིས་ག་རེ་ཡོད་ལབ་ན། ལས་ཀ་ད་ཞོགས་ཀས་སྔ་པོ་ང་གཉིས་ལས་ཀ་འགྲོ་ར། ཞོགས་ཀས་སྔ་པོ་ལས་ཀ་འགྲོ་དུས་མ་འགྲོ་སྔོན་ནས་སྤོས་ཕུལ། ཨ་ནི་ལས་ཞོ་ཐ་དཀོན་མཆོག་ལ་ང་ཚོ་ལས་ཀ་འགྲོ་གི་ཡིན། ལས་ཀ་ལས་ཡོད་ན་ལས་ཡོད་ལབ་དེ་གང་གི་གློག་དེ་ཚོ་སྤར། ཞོགས་ཀས་ལངས་དུས་གློག་དེ་ཚོ་བསད། ཨ་ནི་ད་ཅིག་ཉི་མ་ང་ཚོ་ད་སློབ་གྲྭ་དེ་བ་ལས་ན་ཕ་མ་ཡོད་ར། ཁྱིམ་ཚང་གི་པཱ་ལགས་ཨ་མ་ལགས་འགྲོ་ཡོད་དུས་ཨ་མ་ལགས་ཞུ་ཨ་པཱ་ལགས་ཞུ་ཨ་འགྲོ་ལས་ཀྱི་ཨ་འདྲི་རོ། ད་ཨ་ནི་སླེབས་ན་ཨོ་ཨ་མ་ལགས་བཀྲ་ཤིས་བདེ་ལེགས། པཱ་ལགས་བཀྲ་ཤིས་བདེ་ལེགས། སློབ་གྲྭ་ཚར་སོང་སླེབས་ཡོད་འགྲོ་ལས་ཀྱི་འོ་འདི་འགྲོ། ད་ང་གཉིས་ཀྱི་གནས་ཚང་ཞུ་ས་དང་ད་ཅིག་ང་གཉིས་ཀྱི་སྐད་ཆ་བཤད་ས་དང་ད་ཅིག་ཡོད་ར། ང་གཉིས་ཁ་འདི་ན་བསྡད་ར། མཆོད་ཁང་ན་བསྡད་ནི་ད་ཅིག་སྐད་ཆ་འགྲོ་བཤད། ད་སོ་སོ་གི་མི་ཚེ་གི་འཆར་གཞི་འགྲོ་དང་ད་སོ་སོ་གི་སེམས་ཀྱི་སྐད་ཆ་འགྲོ་དང་ཨ་འདྲ་ཡོད་དུས་ག་དུས་ན་ང་གཉིས་དེ་ལ་ལྷོད་ལྷོད་བྱས་ནས་བསྡད་སྐད་ཆ་བཤད། ཨ་ནི་ད་ཅིག་ཡ་ག་འགྲོ་ཚོར་གི་འདུག་ལབ་ན་སོ་སོ། ད་མཆོད་ཁང་ནང་ལོགས་ལ་ཅིག་བཤད་དུས་ད་ཅིག་སོ་སོ་ལ་སྲུང་སྐྱོབ་བྱེད་མཁན་དང་ཅིག་ནང་མི་དང་ཆ་ཚང་ཅིག་ཡོད་རྒྱུ་འགྲོ་ཅིག་ཡོད་གཡས་གཡོན་ལ། སྐྱབས་མགོན་རིན་པོ་ཆེ་ཡོད་རེད། ཨ་ནི་སྟོན་པའི་ད་ལྟ་སྟོན་པའི་སྐུ་ཡོད་མ་རེད་དེ། ཨ་ནི་སྟོན་པའི་གི་སྐུ་པར་དང་ཆ་ཚང་ཡོད། གུ་རུ་རིན་པོ་ཆེ་དང་སྒྲོལ་ལྗང་དང་ཚང་མ་ཡོད་རེད་ཡ། འོན་ཏེ་ཨ་ནི་སྐད་ཆ་འགྲོ་བཤད་དུས་ཏིས་ཅིག་སེམས་པ་སྐྱིད་པོ་འགྲོ་འདུག་ཡ། འོན་ཏེ་གི་ཨ་ནི་ད་འདི་ང་གཉིས་ཀྱི་ངོ་ནོར་ར། ཐེ་ར་པི་རུམ་ལབ་དགོས་རེད་ཁ་ལོར་ད། འོ་དེ་འདྲ་བྱས། ཨ་ནི་སྤྱི་བཏང་ནི་རུམ་ཊུར་དེ་འདྲ་ཅིག་ཐུབ་མ་ར། དེ་ངས་ད་འདི་ཐེངས་དང་པོ་རུ་ཅིག་སྟོན་རེད་ཡ། འོ་འདི་རེད། ཚང་མ་སྐྱིད་པོ་དང་སྤུན་ཀྱག་ནང་མི་ཚང་མ་ནང་ལ་སྐད་བཏང་ཤོག་ལོ་གསར་པ་སླེབས། ཧེ་པི་ལོ་གསར། བོད་མི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཡོད། ཞོགས་པ་སྔ་པོ་ལངས་ནས་དུག་ལོག་གསར་པ་གསར་རྐྱང་གྱོན་ཡིན། ཕྱེ་མར་ཕུལ་ནས་བོད་ཇ་ཚ་པོ་ཚ་པོ་ཞིམ་པོ་བཏུང་ཡིན། ཁ་ཟས་འདྲ་མི་འདྲ་ལ། འདྲེ་སི་དེ་བཞིན་དྲ་ཡ་ལ། ཕྱུ་པ་གྱོན་ནས་རུག་རུག་བྱས་ནས་ནང་མི་པར་ཞིག་རྒྱག་ཡིན། ཕྱི་ལོགས་ནས་ཁ་པར་སླེབས། ཕྱི་ལོགས་ཅིག་ཐོན་བྱས་ཡིན། ཕ་གི་ཕྱོགས་ནས་སྐད་ཅིག་རྒྱག་སྟེ་ས་ག་འགྲོ་བྱས་ཡིན། གེམ་རྩེ་ཡ་མང་ཅིག་འདུག་ངའི་པེ་ཤ་རྫོགས་ལ་ཡིན། གཞས་ཅིག་ཁ་ཡིན་གཞས་ཅིག་ཁ་ཡིན་ང་ད་འཐོར་ལ་ཡིན། ཁེ་ཡོད་མ་རེད་ལོ་གསར་ཐེངས་གཅིག་མ་ཤི་ལས་རྒྱུ་མ་རེད། རྗེས་ལ་ལས་ཀ་སློབ་གྲྭ་འགྲོ་དུས་མྱང་ནས་ཉོབ་བསྡད་ཡ་རེད། ཆེ་སྐྱིད་པོ་བཏང་ལ་ཡིན་གཞན་ཡ་མེད་བཏང་ལ་ཡིན། རབ་སི་ ལོ་10་བ། 2019་བུ་མོ་སྐྱིད་ཅིག་འདི་ང་ངོ་ཤེས་ཀྱི་མེད། 2020་བུ་མོ་སྐྱིད་ཅིག་གསར་པ་རེད་ལབ་ཀྱི་ཡོད། ཚེས་པ་1་ནས་ཚེས་པ་2་ནས་ཚེས་པ་3་4་5། ཨ་ར་1་ནས་ཨ་ར་སྐྲ་གཏུབ་ཤོག་ཟེར་ད། ལེ་ཡར་བཟོས་ཡིན་པ། འདི་ད། དེ་ལེ་ཡར་འགྲོ་བཟོས་ཡིན་ཡ། ལེ་ཡར་བཟོས་ཨ་ནི་རྒྱབ་ལོགས་ད། ཨ་ནི་བཞིན་ལེ་ཡར་འགྲོ་ཅིག་བཟོས་ཡིན་ར་ཨ་ནི། འདི་གི་ནི་སྐྲ་ཁ་ཐུག་ཁ་ཐུག་ར་འོ་འདི་གི་ད་ད་ལྟ་ཏིས་དེ་འདྲ་རེད་བཟོས། དེ་ད་ལྟ་ཡ་ཀོལ་སི་ལ་ཡོད་ད་ར། ཀོལ་སི་ལ་ཡོད་ད་ག་རེ་ཉོ་དགོས་ར་ཧ་གོ་མི་འདུག་གི། ཀོ་རི་ཡན་སི་ཊོར་ནས་ཡ། སི་ནེག་སི་འདྲ་ཁ་ཤས་ཤིག་ཉོས་ཡིན་ཡ། ཅི་ག་ཀོ་ཙི་དང་ཆི་རི་འདྲ་དང་འདི་ད་སྡེར་ཁ། སྡེར་ཁ་ལབ་ན་ད་མི་ལས་ན་ཟས་ཡོད་རྒྱུ་འགྲོ་ཡ། འོ་འདི་འགྲོ་དེས་ཉོས་ཡིན་ད་ར། ད་ཀོལ་སི་ལ་ལས་ཤིང་ཏོག་འགྲོ་ཉོ་བསམ་ས་ཤིང་ཏོག་ཨ་ཅག་དང་དཀོན་མཆོག་གི་ཁོང་ཚོ་ཤིང་ཏོག་ཉོ་རྒྱུ་ཞེ་དྲག་འདི་ཤེས་ཆེ་བོ་ལ་ས་མང་པོ་ཉོས་དང་ང་ཚོ་ལ་མཉམ་དུ་ཉོས་འདུག་ཡ། ད་ཀོལ་སི་ལ་གར་ཉོ་བར་ཧ་གོ་མི་འདུག་ཡ། སྐོར་ར་རྒྱབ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 ་ཧ་རུ་གོ་མི་ད་གར་ཉོ་བར་ད་ལོ་ས་ལ་ཡ། སྦོམ་སྦོམ་སྦོམ་རེ་ཤི་སྐོར་སོང་། དེ་ད་སྐྲ་གཏུབ་ནས་ཁ་ཅིག་ཟ་ཁོང་ཚོ་གི་ཝོ་ལིའུམ་དེ་བྱེད་ཡ་བཟོས། ད་ཝོ་ལིའུམ་དེ་ཚོ་ད་ད་ལྟ་གནས་སྐབས་རིང་ང་གཅིག་པུ་དེ་ར། ལེ་ཡར་འགྲོ་དེ་བཟོས་འདི། ཨ་ནི་ཤི་ནི་ཡ། ད་ལེ་ཡར་འགྲོ་ལེ་ད་དེ་ཅིག་རྒྱབ་ལོགས་ཀྱི་རིང་ཐུང་དེ་དེ་ཅིག་ཐུང་རུ་བཏང་ཡིན་པ། ཨ་ནི་དེ། ལེ་ཡར་འགྲོ་ཞིག་གཏོང་གི་དེ། འོ་འདི་ད་སྐྲ་དེ་འདྲ་འགྲོ་ཞིག་གཏུབ་ཡིན་ཡ། སྟབས་ཡག་ཅིག་ལ་ཁོང་ཚོ་ཅིག་འདྲ་སྐྲ་འཁྲུད། ཨ་ནི་བྷ་ལོ་ཌ་རའི་བྱེད། སྐྲ་འཁྲུད་ར་སྐྲ་གཏུབ་ཨ་ནི་བྷ་ལོ་ཌ་རའི་བྱེད་ཀྱི་རེད་ཡ། འདི་གི་དེ་ཅིག་ད་སྐྲ་འཁྲུ་མོ་བ་བྱེད། འདི་རེད། དམིགས་བསལ་སྟེ་ཡོད་བཟོ་ལྟ་འགྲོ་ཁེ་ཡོད་མ་རེད་ད་ར་ཡིན་ནི་དེ་ཅིག་ལེ་ཡར་འགྲོ་སོན་པ། འོ་འདི་རེད། ད་རིང་སྐྲ་གཏུབ་སྐྱོ་ཅི། ད། ད་ང་གཉིས་ད་ལྟ་མཆོད་པ་བཤམས་ཡ་དེ་ཚོ་གྲ་སྒྲིག་བྱེད་དེ་ཡོད། དེ་ཕོ་གསར་ག་ནང་བཅུག་ཏིང་ཆི་མཆོད་པ་བཤམས་ཡ། ཁོའི་ལས་ཀ་ཏིང་ཆི། ཨ་ནི་ང་གཉིས་འདི་ཆ་ཚང་གཅིག་ད། ད་ལྟ་འདི་ཚོ་ཚང་མ་ཡང་འདི་ཛིབ་འདི་ན་ག་ཅི་ཉོས་ལབ་ན་ད་ར། འཇིགས་བྲལ་ཅོ་ཅོ་དང་ཨ་ཅག་གིས་ཁོ་གཉིས་ད་ཉོས་བཞག་ཡོད་ར། ཉོས་བཞག་ཡོད་ནི་ཚང་མ་ཕྱེད་ཀ་ཕྱེད་ཀ་བྱེད་རྒྱུར་གང་ཡིན་ཟེར་ན་ཡང་མང་མང་དྲགས་ར། གཉིས་ཆ་རེ་རེ་ཉོས་ན་འོ་འདི་གི་མཉམ་དུ་ཤེ་རིང་བྱེད་རྒྱུ་རེད། ཨ་ནི་ད་ཁ་ཤས་ལྷག་ཡོད་རེད་ཡ། དེ་ཚོ་ཚང་མ་ཡ་བུའི་ཤིང་ཏོག་སྙིང་རྗེ་ཤིང་ཏོག་དང་དེ་ཚོ་ཚང་མ་ཁོ་ཚོ་གི་ཕྱེད་ཀ་ཕྱེད་ཀ་བཏང་སོང་ཡ་ང་ཚོ་ལ། ང་ནི་ཞེ་དྲག་ཞེ་དྲག་ཉོ་ཁྱེར་མ་སོང་། ཨ་ནི་ཏིང་འདི་ང་ནི་ཆང་ས་ཉིན་མོ་ལ་རྔན་པ་རག་རྒྱུ་རེད། དེ་ཡག་པོ་དེ་ཡ། ད་དེ་ང་ནི་ཐེངས་དང་པོ་བེད་སྤྱོད་བཏང་དགོས། ལོ་གསར་ཆེད་དུ། ལོ་གསར་ལ་བེད་སྤྱོད་བཏང་རྒྱུ། ཨོ་ཡ། ད་ང་ཚོའི་མཆོད་པ་ཕུལ་ཡ་ཆ་ཚང་ཞིག་ཚར་སོང་ཡ། འོན་ཏེ་ད་མདོར་བསྡུས་ད་མདོར་བསྡུས་ལབ་ན་ད་སོ་སོ་ཆེ་མཐོའི་འགྲོ་ཞོར་ར། འོན་ཏེ་ད་ད་ལྟ་ང་འཇིགས་བྲལ་གཉིས་ནང་དེ་ལ་སླེབས་ནས་ཕྱིན་ཡོད། ད་ད་ལྟ་དེ་ལ་ན་ནིང་ལོ་བྱེད་དུས་ཨ་འདྲས་ཡག་པོ་འགྲོ་གི་ཆ་ཡོད་མ་རེད། མཆོད་གཤོམ་ད་དེ་ཚོ་ཏག་ཏག་ཡོད་མ་ར། ད་ད་ལྟ་མཆོད་གཤོམ་ད་ཚང་མ་ཡོད་ར། འོན་ཏེ་གི་ད་ང་གཉིས་ཀྱིས་གང་ཐུབ་ཐུབ་འགྲོ་ཅིག་བྱས་ཡིན་པ། འོན་ཏེ་ཅིག་སྟོན་གོ། ཨ་ནི་ང་ཚོ་མཆོད་ཁང་ན་དེ་སླེབས་ར། མཆོད་ཁང་ད་ལྟ་མཚན་གློག་དེ་སྤར་བཞག་ཡོད་ར། དགོང་དག་གི་གློག་དེ། འོན་ཏེ་སྟེ། གང་གི་གློག་དེ་ཆ་ཚང་ཅིག་ཏུ་ཅིག་འདྲེ་ང་གཉིས་གར་སྐྱོར་ཡ། དེ་ཆ་ཚང་ཆ་ཚང་། རྒྱབ་ལོགས་ཀྱི་མཆོད་གཤོམ་དུ་བྱས། མཆོད་ཁང་གློག་མ་སྤར་ན་དུས་ཡོད་རེད་ཡ། ད་བུ་ཆེ་ཤོས་དེ་རྔན་པ་སྤྲད་རེད་ལེ། པ་དཀོན་མཆོག་ལ་སྐྱེས་སྐར་ལ། ཡོད། ཡ། གཉིས་པ་ག་གཉིས་པ། འདི་དམིགས་བསལ་ཞིག་རེད། འདི་ཅོ་ཅོ་ཧུབ་གཅིག་ལ་གང་ས་གཏོང་དགོས་ད། ཐུགས་རྗེ་གནང་། ཡ། ད་བུ་ལགས་ཀྱི། Valentine's Day རེད་ཧ། སྐྱེས་སྐར་ད། Valentine's Day ལ་ཡིན། ཨོ་ཡ། ཐུགས་རྗེ་གནང་ཚང་མ་ལོ་བཀའ་དྲིན་ཆེ། དོན་གྲུབ། འདི་ཨ་མ་སྤྲད་ད། འདི་ཨ་མ་གིཕ་དེ་སྙིང་རྗེ་མོ་ཞུས་ཡོད་རེད། ད་སྙིང་རྗེ་མོ་ཞུས་ཡོད་ད་འདི་ཡང་། ཨོ་ཡ། ཨོ་ལགས་སོ། འདི་ག་རེ་ལབ་ན་ནང་གི་བཟོ་རྒྱུ་གི་ཆང་། ལོ་མང་པོ་རྙེད་བཞག་རྒྱུ་གི་ཆང་རེད། ལོ་གསར་པ་ལ་རྟེན་འབྲེལ་བཀྲ་ཤིས་བདེ་ལེགས། འདི་བསམ་གྲུབ་ལགས་དང་། ལགས་དང་ཡིན། ཁྱེད་རང་གི་སྐྱེས་སྐར་ཉིན་པ་ཡིན། ད་བང་ད་བང་། ཡ་ཡ་ཡ། ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ་ཡོང་ཤོག་ད། བྱ་བ་ལམ་འགྲོ་ཡོང་ཤོག་ད་ལོ་ལོ། ཨ་ཡེ་བརྩེ་བ་པ་ལགས། བྱ་བ་ལམ་འགྲོ་ཡོང་ཤོག་ཐུགས་རྗེ་གནང་། དམིགས་བསལ་རྫིག་པོ་ཞེ་པོ་ཞིག་རག་སོང་། ཨ་ནི་ཡུ་ཊུབ་ནང་ལ་ཡ། ཚང་མ་གི་ལའིཀ་དང་སབ་སི་ཀ་རའིབ་དང་མང་ཆ། ཨོ། སྦྱིན་པ་འདི་ཏིས་གཏོང་ད། ད་དེ་ནས་ཨ་ཁུ། ད་དེ་ནས་གཉིས་པ་གཉིས་པ་དེ་གར་དུ། ཇུས་རེད། ནང་མི་ལ་ཐུགས་རྗེ་གནང་། གཉིས་པ་དེ། བོད་ཀྱི་རྒྱལ་དར་དང་ཨོ་སི་ཀྲི་ལི་ཡའི་རྒྱལ་དར་རག་སོང་། ད་ལོ་ལོ་བུ་ཡག་པོ་བྱས་ན་ཧུབ་ཏི་ཞིག་འདུག་ད། ཅིག་ཅིག་དེ་ནས་ཡང་གོ་བ། དེ་རྗེས་ལ་ཨ་མ་ཚེ་རིང་དབྱངས་འཛོམས་ཀྱིས་རྔན་པ་ཞེ་པོ་ཞིག་སྤྲད་ཤག་ཨོ་ཡ། ཏོག་ཏོག་ཆུང་ཆུང་ཞིག་གནང་ཤག་ལས་ཤག་ཆུང་གནང་ཤག་གི། གཉིས་པ་ཞིག་ཡང་ཡིན་གི། ཨའི། ཌོ་ལར་500་600་ཞིག་སྤྲད་ཡོད་གི། ཡང་མེད་ལ་མེད། སྒོར་མོ་1200། ད་སྦྱིན་པ་ཡི་ཁ་ཅིག་པ་ལགས་ཅིག་ཀློག་ད། སྦྱིན་པ་ཡི་པ་ལགས་ལ་ཅིག་ཁྲིད་ཡ། སྦྱིན་པ་གི་སྙིང་རྗེ། སྦྱིན་པ་རྔན་པ། ཨོ། ཁ་ནང་གི་སྟོང་པ་སུ་དང་པོ། ཨ་ནི་སྦྱིན་པ་གི་རི་མོ་སྙིང་རྗེ་མོ་ཞིག་བྲིས། ཨོ། ང་ཚ་ཞིག་སྦྱིན་པ་ཡི་ཁ་ཅིག་ Dear པ་ལགས། Thank you for love and caring for me and དོན་གྲུབ། Happy birthday པ་ལགས། I love you. ཨོ། པ་ལགས་པོ་ཡག་པོ་ཞིག་བྱས། མིས་བྱས། ཨོ་མོ། ངོ་ཚ་ཞིག་མི་ཁ་ཤས། འདི་རྗེས་ལ་མཐོང་སྟངས། གཉིས་པ་དེ། དེ་རྗེས་ཨ་མ་ལགས་ཡིན་ས། ཨོ། ནི་ཨོ་སི་ཀྲི་ལི་ཡ་གི་ཌོ་ལར་1000། ངའི་ཁ་ཤས་ཕྱུག་པོ་ཆགས་སོང་། ཨ་མ་ལགས་ཀྱིས་ཨོ་སི་ཀྲི་ལི་ཡ་ཌོ་ལར་1000་གནང་ཤག་ཨོ་1100། འདིའི་རྗེས་ལ་ཡ། སྒོར་མོ་1། དོན་གྲུབ། ངའི་བུ་ཆུང་ཤོས་ཀྱི་རྔན་པ། སྐྱེས་སྐར་གྱི་རྔན་པ། བུ་ཆུང་ཤོས་ཀྱི་རྔན་པ། ཌོ་ལར་5000། ཨོ། 5000། ཨ་ལ་ཌོ་ལར་5000་གཅིག་པུ་རེད། འདིའི་རྗེས་ལ་ཡ། ཡང་བསྐྱར། ཨ་ཝའི་བུ་ཆུང་གི་ཡང་གཅིག་ཟེར་ཤག་བུ་ཆུང་གཉིས་ཀྱི་དེ་རྔན་པ། Valentine's Day. རྔན་པ་གཅིག་པ་རང་ཞིག་ཐུགས་རྗེ་གནང་། བུ་ཆུང་ང་དང་ནང་མི་ཚང་མའི་གི་རྔན་པ། མོ་ར་ཡ་སོང་། དེ་གཅིག་འགྲེལ་བཤད་ཞིག་རྒྱག་ར། ང་ཚོ་ཡི་སྤུན་ཀྱག་ཆུང་ང་དང་ནི་བསམ་གྲུབ་ཀྱི་དེ་མེ་རེད་ར། ང་གཉིས་སྒོར་གྱི་ལ་ས། སྐྱེས་སྐར་ཉི་མ་ཏག་ཏག་པ། ཁོ་ར་སར་པ་རའི་ཛི་ཆགས་ཡ། ཐུགས་རྗེ་གནང་། གཉིས་ཀ་ལ། ཨ་ནི་ཚང་མ་སྤྲོ་ཡོང་བ་ཤོག་ཨ་ནི་བུ་རྒན་པ་གི་རྔན་པ་ཚང་མ། ཅོ་ཅོ་རིན་ལྡན་གྱི་རྔན་པ། ཅོ་རིན་ལྡན་དེ་ནས་རྒྱ་གར་ནས་ཚུར་བཏང་ཞིག་སྟེ། ཨ་ནི་ཚང་མ་འུ་ཐུག་ནས་བསམ་གྲུབ་དང་འཇིགས་བྲལ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་དུས་ཚོད་རག་སོང་ན་ཡང་མཉམ་དུ་འཛུལ་ཆོག་པ་ཡི་ཆོག་མཆན་ཞིག་གནང་རོགས་བྱེད། ཨོ་ཡིན་ད་ཡིན། ཨ་ནི་འུ་ཐུག་ནས་མ་འོངས་པ་ལ་ཡང་ངེད་ཀྱི་གཏམ་བརྗོད་ག་རེ་འཁྲབ་ཐུབ་ན་ཡང་བསྐྱར་ཞིག་ལབ་རོགས་བྱེད། ཨ་ནི་གཏམ་བརྗོད་འཁྲབ་མཁན་ཡིན་ད། བོད་སྐད་ར་ན་ད། ཨོ་ཡ། ཚང་མ་ཐུགས་རྗེ་གནང་། ཡང་བསྐྱར། ཡང་བསྐྱར་ཞུ་ཡ་ཡིན་པས་པ་ལ་ལ། ཡང་བསྐྱར། ཐུགས་རྗེ། ཨོ་གཉིས་ཀ་གི་ཞིག་གི། གཉིས་ཀ་ཡི་ཤི་ཀ་ཆག་ཆག་བཏང་ཡ་ད། ཨོ་ལྡོག་ཕྱོགས་ད་ལོ། ཨ་མ་ལྡོག་ཕྱོགས་ད་འདི་ཅོ་ཅོ་ཅི་ར། ཆེ་ལེ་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 ཆེ་ཆེ་ལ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 ེ། ཨན་ཅི་སི་པན་གྱི་ལྡོག་ཕྱོགས་ག་རེ། ཁ་ཚ་བོ་གི་ལྡོག་ཕྱོགས་ཁ་འཇམ་པོ། ཨོ་ཡ། ད་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་རྒྱུ་ཡོད། ཨ་ནི་ད་བརྙན་ཐུང་འདི་ཐོན་དུས་ཕལ་ཆེར་ལོ་གསར་ཚར་ཚར་རེད། ཨ་ནི་ཚང་མ་ལོ་གསར་ལ་སྤྲོ་ཡོང་བ་ཤོག་ནང་མི་འཆམ་མཐུན་བྱས་ནས་ན་ཚ་མེད་པ། ཨ་ནི་ས་ཆ་ག་བ་ལ་ཡོད་པ་ནས་ཚང་མ་ཕན་ཚུན་ད་ཕན་མ་ཐོགས་ན་གནོད་མ་སྐྱེལ་བའི་གི་མི་ཚེ་ཅིག་སྐྱེལ་ནས་བསྡད་ཡོད་པ་ཤོག་ཚང་མ་ལོ་ལ། ཨ་ནི་ད་རིང་ང་ཚོ་གི་སྡེར་ཁ་སྒྲིག་ཡས་དེ་ཆ་ཚང་ཚར་སོང་། ཨ་ནི་མཆོད་ཁང་ནང་ལ་མཆོད་ཁང་ཡོད་ར། འོན་ཏེ་གི་དཔེ་སེམས་པ་སྐྱིད་པོ་རུ་ཞིག་འདུག་ཡ། འོན་ཏེ་གི་ཨ་ནི་ད་རིང་མཆོད་ཁང་དེ་དུས་ཕྱིན་ནས་སྟོན་ཡས་བྱུང་སོང་ཚང་མ་ལོ་ལ། ཨ་ནི་ཚང་མ་ལོ་ལྕགས་པོ་གནང་། ཨ་ནི་མུ་མཐུད་ནས་ང་ཚོ་གི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ད་ད་ལོ་ལོ་དེ་ལ་ན་ནིང་ལས་ཡག་ག་ཡོང་ཡ། ན་ནིང་ལོ་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་ཡ། འོན་ཏེ་གི་ཡར་རྒྱས་མང་པོ་དཔེ་འགྲོ་སོང་། ཨ་ནི་ད་ང་གཉིས་བརྙན་ཐུང་སྟོན་ཡ་དེ་ད་དུང་རང་འཇགས་རེད། བདུན་ཕྲག་ལ་གཅིག་གཅིག་སྟོན་ཡ་འགྲོ། ཁྱེད་དམིགས་བསལ་གྱི་བཟོས་ཡ་མེད་རྒྱུ་འགྲོ། བཟོས་མ་ཐུབ་ཡ་འགྲོ་ཞིག་འདུག་ཡ། རྒྱུན་ལྡན་ནི་ལས་ཀ་འགྲོ་བསྡད་ཡོད་རེད། ད་བདུན་ཕྲག་གཅིག་ནང་ཉི་མ་ལྔ་དེ་ཆ་ཚང་ལས་ཀ་འགྲོ་བསྡད་ཡོད་ར། འོན་ཏེ་གི་ཨ་ནི་དམིགས་བསལ་གྱི་ཁྱེད་དོ་སྣང་བྱས་བྱས་བཟོས་ཐུབ་མི་འདུག་དེ་ཡིན་ནའི་ད་བདུན་ཕྲག་ལ་ཉི་མ་གཅིག་གཅིག་བདུན་ཕྲག་ལ་བརྙན་ཐུང་གཅིག་གཅིག་བཟོ་ཡ་གི་ཐབས་ཤེས་དེ་བྱེད་བསྡད་ཡོད། ཨ་ནི་ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ས་ཆ་གང་ག་བ་ཡོད་པ་ཡིན་ན་ལོ་གསར་སྤྲོ་བོ་ཡོང་བ་ཤོག་ཚང་མ་ལ། ཨ་ནི་ལྕགས་པོ་གནང་། ཚང་མ་ལ་ཞུ་དོན་བཅའ་གོ། རྗེས་མའི་ལེ་ཚན་ནང་མཇལ་ཡོང་།